ལེ། ད་རིང་བརྙན་ཐུང་ཐུང་ཐུང་ཞིག་བཟོས་ཡིན་རོ། གཙོ་བོ་འདི་ག་རེ་ཡིན་ལབ་ན། ད་ཧྥ་རན་སི་ནང་ལ་གནས་སྡོད་བོད་མི་ཚོ་ལ་རོ་ལས་ཀ་འཚོལ་ཡས་ཀྱི་ཨེབ་ལི་ཀེ་ཤན། Indeed Job Search ལབ་ཡས་ཤིག་འདུག་རོ། འདི་སོ་སོ་གི་ཁ་པར་ནང་ལ་ནི་མར་ཌའུན་ལོཌ་བྱས། དེ་ནས་འདི་ནང་ལ་ཨེ་ཀའུན་ཊི་བཟོ་དགོས་འདུག་ཨི་མེལ་དང་ནི་སོ་སོ་གི་པ་སི་ཝར་ཌི་བླུགས་བྱས་རོ། ཌའུན་ལོཌ་ཆགས་ཚར་བ་ཡིན་ན་ཨ་ནི་Indeed Job Search ལབ་ཡས་དེ་ལ་ཨེ་ཀའུན་ཊི་བཟོས་ཚར་ན་ཨ་ནི་འདི་ག་ལ་ཀི་ལིག་བྱས་རོ། ཀི་ལིག་བྱས་རོ། ཨ་ནི་Chercher un emploi ལབ་འདུག Un emploi ལ་ཀི་ལིག་བྱས། སོ་སོ་གི་commis de cuisine ཡིན་ན་མ་བྱན་མ་གཡོག་ལབ་ཡིན་རོ། Commis de cuisine། Où ལབ་འདུག Ville ou code postal སོ་སོ་གི་ས་ཆ་ག་བ་ཡིན་པ་ཡིན་ནའི་འདི་བྲིས་རོ། སོ་སོ་ཉེ་འགྲམ་ལ་རོ། ཨ་ནི་Recherche ལབ་ཡས་དེ་ལ་ལེམ། འདི་ནས་Recherche ལ་མར་འགྲོ་རོ། ད་འདི་ཚང་མ་ངེད་ཀྱིས་བྲིས་རྒྱུ་བྱོས་རོ། ང་རང་ནང་གི་ཉེ་འགྲམ་འདི་ཡི་ས་ཆ་ཚང་མ་གི་ཉེ་འགྲམ་སྟོན་གྱི་རོ། ང་རང་ནང་གི་ཉེ་ད་འགྲམ་ཁོ་རང་ལ་བསྡད་འདུག Dammarie-les-Lys plongeur et commis de cuisine ཐ་ལིང་བཀྲུ་ཡས་བྱས། ཨ་ནི་མ་བྱན་མ་གཡོག་མཉམ་དུ་རེད། H ཨ་ནི་F ལབ་ཡས་འདི་ག་ལབ་དགོས་ལབ་ན་བུ་དང་བུ་མོ་ཁྱད་པར་མེད་ལབ་དགོས། Homme et femme ལབ་ཡས་བྱས་རོ། ཨ་ནི་འདི་ག་ལ་ཀི་ལིག་བྱས་རོ། དེ་ནས་ཨ་ནི་Description du poste ད་སོ་སོ་གི་ནི་ལས་ཀ་ད་ག་རེ་ག་རེ་ལས་འགན་ག་རེ་ག་རེ་ཡིན་མེད་དེ་བྲིས་བཞག་ཡོད་རེད། ད་གཙོ་བོ་français ཏིས་ཤིག་ཡོང་དགོས་ཀྱི་ཡོད་ས་རེད། ད་འདི་ནས་ནི་འདི་ཚང་མ་ཌི་ཊེལ་ལྟ་ཚར་བ། ཨ་ནི་Soumettre votre candidature ལབ་ཡས་དེ་ལ་ལེམ། འདི་རྗེས་ལ་ནི་prénom དང་nom དང་ཚང་མ་འདི་མར་རྒྱག་ཡས་རེད་དོ། ཕོན་ནམ་བར་དང་ནི་adresse mail འདི་གཉིས་ལ་ཁ་ཅིག་ནི་ཡོད་ལབ་ན་ཨེ་ཀའུན་ཊི་བཟོས་རོ་སོ་སོ་གི། འོན་ཕྱིན་ནས་ནི་འདི་ནང་ལ་ཉིན་སླེབས་བསྡད་དགོས་རེད། འདི་རྗེས་ལ་ནི་CV གི་འདི་ནང་ལ་མཐུད་ས་ཡོད་ས་རེད། ཚང་མ་མཐུད་བྱས་ནི་Continue བྱས་ཡིན་ས་རེད། ནི་ང་ད་ལས་ཀ་འཚོལ་གི་མེད་པ་ཡིན་དུས་འདི་རྒྱག་ཡས་མེད་རོ། འདི་ནང་ལ་འདི་འདྲའི་ཨེབ་སི་འདི་ཌའུན་ལོཌ་བྱས་བྱས་བོད་པ་བེད་སྤྱོད་བཏང་ནི་ལོ་ལས་ཀ་རག་མཁན་དེ་འདྲའི་འདི་བྱུང་ཤག་ཁྱེད་རང་ཚོ་ལས་ཀ་འདི་བེད་སྤྱོད་བཏང་ནི་ལས་ཀ་རག་ཡས་ཀྱི་ནི་རེ་བ་ཡོད། སྨོན་ལམ་ཡོད་ཞུ་ཡས་ཡིན། ནི་བརྙན་ཐུང་འདི་གཟིགས་བྱས་ནི་ཁྱེད་རང་ཚོ་གི་like share subscribe གང་མང་གནང་རོགས་གནང་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས།